ཞིག་ནང་དུ་ཡིན་ན་ཡང་བྱིས་པ་གི་སློབ་གསོ་ནི་གལ་ཆེན་པོ་འཛིན་བཞིན་ཡོད་ལ། མི་རིགས་གང་ཞིག་ཡིན་ན་ཡང་མི་རིགས་དེ་གི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་པར་ཡང་མི་རིགས་དེའི་སྐད་ཡིག་གི་ནང་དུ་བྱིས་པ་གི་ད་སེམས་ཁམས་དང་མཐུན་པ་གི་སློབ་གསོ་དགོས་པ་དེ་ཡང་གལ་ཆེན་གི་ནང་གི་དོན་ཆེན་ཅིག་ལ་བརྩི་བཞིན་པ་ལྟར། ད་ལྟ་ཁེ་ན་ཌར་གནས་སྡོད་བྱེད་མཁན་གི་བོད་མི་མཁས་གྲུབ་ལགས་ཀྱིས་བོད་ཀྱི་བྱིས་པའི་སློབ་གསོའི་ལས་དོན་གྱི་ཆེད་དུ་བོད་ཀྱི་སྐད་ཡིག་གི་ནང་དུ་གཡག་སྒོ་ཅེས་པའི་དྲ་ཚིགས་ཅིག་སྒོ་འབྱེད་བྱས་ཡོད་ལ། དེ་བཞིན་གཡག་སྒོ་བོད་ཀྱི་བྱིས་པ་གི་སློབ་གསོ་དར་རྒྱས་ཁང་ཟེར་བ་ཞིག་ཀྱང་གསར་འཛུགས་གནང་ཡོད། དེ་རིང་མཁས་གྲུབ་ལགས་དང་མཉམ་དུ་ཁོང་གིས་བྱིས་པའི་སློབ་གསོ་གལ་ཆེན་དུ་འཛིན་བཞིན་པའི་རྒྱུ་མཚན་དང་། ཁོ་རང་ཉིད་བྱིས་པ་གི་སློབ་གསོ་དང་ཇི་ལྟར་འབྲེལ་བ་ཆགས་མིན་གྱི་ཐད་ནས་ང་ཚོས་ཁ་བརྡ་བྱ་གི་ཡིན། མཁས་གྲུབ་ལགས་ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། ཁྱོད་བདེ་མོ་ཡིན། བདེ་མོ་ཡིན། བདེ་མོ་ཡིན། དེ་ནས་གཡག་སྒོ་བོད་ཀྱི་སློབ་གསོའི་དར་རྒྱས་ཁང་ཟེར་ཡ་འདི་དང་མཉམ་དུ་གཡག་སྒོ་ཅེས་པ་གི་དྲ་ཚིགས་ཅིག་གསར་འཛུགས་ད་ཅིག་གསར་དུ་སྒོ་འབྱེད་བྱས་བཞག་འདུག་ད་གཡག་སྒོ་དྲ་ཚིགས་འདིའི་ནང་ལ་ལེ་ཚན་གཙོ་བོ་གཙོ་བོ་ག་རེ་ཡོད་ན། གཙོ་བོ་ང་ཚོ་བོད་ཀྱི་བྱིས་པའི་སློབ་གསོ་དེའི་མ་ལག་དེ་སྐོར་ཡིན་ཚུལ་གྱི་ང་ཚོའི་སྤྱི་ཚོགས་ནང་ལ་ཅིག་དེ་ཧ་ཅང་གི་སྟོང་ཆ་འདྲ་བོ་ལྷག་བསྡད་ནོ་དེའི་ཁ་འདྲ་བོ་སྐོང་ཐུབ་ཨ་བསམ་ནས་བསམ་བློ་འདྲ་བོ་ཕུགས་འདུན་འདྲ་བོ་དེ་མོ་ཟིག་རེད། ད་ད་ལྟ་བར་དུ་སྤྱིར་བཏང་གི་ཡིན་ཚུལ་གྱི་བྱིས་པའི་སློབ་གསོ་ཟེར་ན་དེ་ང་ཚོའི་རིགས་གཅིག་རྐང་འཛིན་འདྲ་བོ་ཡོད་ཀྱི་བ་རེད། དེ་ཤེས་རིག་གི་ཁོངས་སུ་གཏོགས་ཀྱི་ཡོད་བ་རེད། ཤེས་རིག་གི་ཁོངས་ནས་ཡིན་ཚུལ་གྱི་ཅིག་ཁྱབ་ཁོངས་འདྲ་བོ་ཤེས་རིག་གི་ཁྱབ་ཁོངས་ཅིག་དེ་ག་ཡིན་ཚུལ་གྱི་བྱིས་པའི་སློབ་གསོ་ཡིན་ཚུལ་གྱི་རིགས་གཅིག་རྐང་འཛིན་འདྲ་བོ་ཡོད་ཀྱི་ཡོད་རེད། དེ་ག་ཡང་ཁོ་རང་བྱིས་པའི་སློབ་གསོ་ཟེར་ན་དེ་ཁོ་རང་ཡང་རྒྱ་ཆེན་པོ་ཟིག་རེད། ཡིན་ན་ར་གི་ང་ཚོས་སྒྲུབ་བཞིན་པའི་ཅིག་ལས་ཀ་དེ་ཆ་ཆུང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 ་ཟིག་རེད། ད་ལྟ་གང་ནང་ཆི་ཟིག་ཡོད་ནི་རེད་ཟེར་ཚུལ་དུ་འདི་ཡོད་ནི་རེད། ང་ཚོའི་དམངས་ཁྲོད་ཀྱི་གཏམ་རྒྱུད་འདྲ་བོ་ངོ་མ་གི་ཕ་མ་གི་ངག་རྒྱུན་ལས་བྱུང་བའི་ཅིག་དམངས་ཁྲོད་ཀྱི་སྒྲུང་གཏམ་དེ་འདྲ་མང་བོ་ཟིག་ན་ནིང་ལོ་སྔོན་མ་བར་ན་ནིང་གི་བར་དེ་བསྡུ་སྒྲིག་ཡིན་ནི་རེད། དེ་བསྡུ་སྒྲིག་ཡིན་ནི་དེ་རི་མོ་བྲིས་ནི་རེད། ཕལ་ཆེར་ནང་བྱིས་སྒྲུང་ད་ལྟ་ལོ་གཉིས་ཀྱི་ནང་དུ་བྱིས་སྒྲུང་72། བྱིས་སྒྲུང་32རི་མོ་ཡོད་ས། རི་མོ་100ཁ་ལྷག་རེད། དེ་གི་བྱིས་སྒྲུང་མེད་ས་གི་དེ་མ་ཡིན་པ་འདི་མེད་གི། དེ་གི་ནང་བྱིས་སྒྲུང་གི་ནང་གསར་རྩོམ། དེ་གི་ཡིན་ཟིག་གི་ཕྱི་རྒྱལ་གི་བྱིས་སྒྲུང་ཡིན་ཟིག་གི་ཡང་ཚུར་བོད་ཡིག་ཐོག་བསྒྱུར་ནི་བོད་གི་འཇིག་རྟེན་ལ་ལྟ་སྟངས་ཟེར་ན་འདྲ་བོད་མིའི་རིག་གཞུང་དང་འབྲེལ་བ་དེ་ཚོ་ཚུར་བསྒྱུར་གི་ཡོད་རེད། དེ་ནས་ནང་བ་ཡིན་ཟིག་གི་བོད་ཡིག་སྦྱང་ས་ཟེར་གི་ཐ་སྙད་གསར་བ་ཟེར་གི་ཐ་སྙད་གསར་བའི་སྐོར་ཡིན་ཟིག་གི་སྦྱང་ས། དེ་གི་ཡིན་ཟིག་གི་དེའི་ནང་ད་ཡང་ཡི་གེ་མི་ཤེས་ན་ཅི་ཤོག་ཉན་ས་ཡོད་གི། དེ་མོ་གི་ད་ཅིག་སྡེ་ཚན་ཆ་ད་ཅིག་ལེ་ཚན་ཆ་གི་ངང་བསྒྱུར་དུ་ཡོད། རེད། ད་མཁས་གྲུབ་ལགས་ཀྱིས་སྒང་ནས་གསུངས་པ་ཡིན་ན། གཡག་སྒོ་དྲ་ཚིགས་ཀྱི་ནང་དུ་བྱིས་པ་གི་སྒྲུང་དང་རི་མོ་ཡོད་རྒྱུ་གི་བྱིས་སྒྲུང་དང་ནང་བཞིན་གི་བརྙན་དེབ་གི་རི་མོ་སྒྲ་ཡོད་རྒྱུ་གི་སྒྲུང་ལ་སོགས་པ་ཐ་སྙད་གསར་བ་སྦྱང་ས་ཡོད་གསུང་གི་འདུག་མཁས་གྲུབ་ལགས་ད་ཅིག་བྱིས་པ་གི་སྒྲུང་ཟེར་ཡ་དེ། རྩོམ་པ་པོ་ཡིན་པ་ཙམ་ཟིག་གིས་འབྲི་ཐུབ་ཀྱི་ཡོད་པ་མ་རེད། དམིགས་བསལ་གྱི་མི་དར་མ་ཆགས་ཚར་དུས་སྐབས་ལ་བྱིས་པ་གི་སེམས་ཁམས་ལ་མཐུན་པ་གི་ཅིག་སྒྲུང་འབྲི་ཡ་ལ་སོགས་པ་ཧ་ཅང་གི་ཁག་པོ་ཅིག་ཆགས་ཡོད་རེད། མཁས་གྲུབ་ལགས་ཀྱིས་འདི་ཚང་མ་ཅིག་བྱིས་པ་གི་སྒྲུང་དེ་ཚོ་ཕྱོགས་བསྡུས་ག་འདྲས་སེ་བྱེད་ཀྱི་ཡོད་ན། ཚོ་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་གཏམ་ཡིན་ཚུལ་གྱི་ཅིག་ངག་རྒྱུན་སྒྲུང་གཏམ་དེ་ཚོ་རྣམ་པ་སྣ་ཚོགས་བསྡུ་སྒྲིག་ཡིན་ད་ནི། དེ་གང་ཐུབ་ཐུབ་བསྡུ་སྒྲིག་ཡིན་ནི་དེ་བོད་ཡིག་ཚུར་ཡིན་ཚུལ་གྱི་བོད་ཡིག་ཐོག་བྲིས། དེ་ག་ཡིན་ཚུལ་གྱི་ཡང་དྲ་ཐོག་ནས་ལྷག་བསམ་ཅན་གྱི་མི་མང་བ་གི་ཡིན་ཚུལ་གྱི་རོགས་སྐྱོར་ཡིན་ནི་དེ་ཆོ་ཡིན་ཚུལ་གྱི་བསྒྱུར་བཅོས་དང་དག་བཅོས་དང་རྣམ་པ་སྣ་ཚོགས་དེ་མོ་ཟིག་ཡིན་ད་ནི་དེའི་སྒང་ལས་ཀ་ལས། དེ་ག་དེ་ཚོ་ལ་རི་མོ་བྲིས། དེ་མོ་ཡིན་ནི་ལོ་སྔོན་མ་བོ་དེ་མོ་ཟིག་ཡིན་ནི་ཡིན། ལོ་གཉིས་པ་མ་བོ་འདྲ་བོ་ཟིག་ན་ཡར་རྒྱས་གཅིག་གི་རྣམ་པ། ང་ཚོས་ད་ལྟ་གི་རྩོམ་སྒྲིག་ཚོགས་ཆུང་ཟིག་དང་བླངས་ཡིན་ད་ནི་རྩོམ་སྒྲིག་ཚོགས་ཆུང་འདྲ་བོ་ཟིག་བཙུགས། དེ་ཡིན་ད་ནི་ཡང་ངོ་མ་ཐུག་མཁན་གི་མྱི་ངོ་མི་ཤེས་རྒྱུ་དེ་མོ་མང་བ་ཟིག་གི་ཡིན་ཚུལ་གི་རོགས་སྐྱོར་ཡིན་ནི་ཡར་རྒྱས་གི་རྣམ་པ་དེ་འདྲ་ཟིག་ནི་སྒྲུང་70ནང་ཟིག་ང་ཚོས་བསྡུ་སྒྲིག་ཡིན་རེད། དེ་གི་རི་མོ་ཡོད་པའི་སྒྲུང་33། དེ་གི་བྱིས་སྒྲུང་གསར་རྩོམ་ཟིག་ག་ལྔ། བསྒྱུར་སྒྲུང་ཟིག་ག་ཕལ་ཆེར་བཅུ་ཁ་ཟིག་དེ་གི་དངོས་སྒྲུང་ར་གི་དེ་གི་ཡིན་ཚུལ་གི་ཅིག་ཡང་འདི་ད་ཅིག་ལག་ཤེས་ལ་སོགས་པ་དེ་མོ་མང་བ་ཡོད་ནི་རེད། རེད། མཁས་གྲུབ་ལགས་ད་སྤྱིའི་ཆ་ནས་བོད་ནང་ལ་ཡིན་ན་ཅིག་རྒྱ་ནག་གི་སློབ་གསོ་ནང་བཞིན་གི་ད་བྱིས་པ་ལོ་ཆུང་ནས་སློབ་གྲྭ་འགྲོ་དུས་སྐབས་ལ་ཁོ་ཚོ་གི་སེམས་ཁམས་དང་མཐུན་པ་གི་སློབ་གསོ་ཅིག་སྤྲོད་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་རྒྱུ་གི་ཡ་བོད་ཀྱི་གཞོན་སྐྱེས་ད་བྱིས་པ་དེ་ཚོ་ལ་ཡ་ཕྱི་རྒྱལ་གི་ད་ནུབ་ཕྱོགས་གི་སློབ་གསོ་ནང་བཞིན་གི་བྱིས་པའི་སེམས་ཁམས་དང་མཐུན་པ་གི་ད་རྩེད་མོ་རྩེ་ཡ་དང་ཅིག་བརྙན་དང་ད་ག་རེ་དགོས་ན་ཁོ་ཚོའི་སེམས་ཁམས་དང་མཐུན་པ་གི་ཅིག་ཡོད་པ་རེད། མཁས་གྲུབ་ལགས་ཀྱིས་བོད་པ་གི་ད་བྱིས་པ་དེ་ཚོ་གི་སེམས་ཁམས་དང་མཐུན་པ་གི་བོད་སྐད་ཡིག་གི་ནང་ལ་བྱིས་སྒྲུང་གི་འདི་འདྲའི་གི་ལས་དོན་ཅིག་གཉེར་དགོས་ཡ་དེ་གལ་ཆེན་པོ་ལབ་ན་འདྲ། འབྲེལ་བ་ག་འདྲས་སེ་ཆགས་སོང་། ངའི་བྱིས་པའི་སློབ་གསོ་འདི་གལ་ཆེན་པོ་ཆགས་སྐྱབས་པོ་རྒྱུ་རྐྱེན་གཙོ་བོ་གི་ཆོ་ཚང་མ་འདི་རེད། ད་བོད་ནང་ནས་ཡར་ར་གི་ཆོ་ཚང་མ་ཡར་ར་ཐོན་ཡོང་ནི་རེད། ཐོན་ནི་རྒྱ་གར་ར་ང་ར་ལོ་གསུམ་མ་བསྡད་ནི་རེད། དེ་གི་ཁ་ན་ཌ་གི་ ཁ་ན་ཌ་གི་ནི་ཡིན་ཙི་གི་ཁ་ན་ཌ་གི་དེའི་སྤྱི་ཚོགས་འདྲ་བོ་ཡིན་ན་ཁོ་རང་ཤེས་ཡོན་ཅན་གི་སྤྱི་ཚོགས་འདྲ་བོ་རེད། ཤེས་ཡོན་ཅན་གི་སྤྱི་ཚོགས་དེ་གཙོ་བོ་ཕྱིའི་སློབ་གསོ་བཟོ་གི་འདུག་རྒྱུ་དེ་གནད་འགག་ག་ཚོད་ནི་གལ་ཆེན་ལ་བརྩི་རྒྱུ་ཟིག་རེད། དེ་གི་དེ་སྒྲུང་ར་རྩེད་མོ་རྩེ་ཆས་དང་རྣམ་པ་སྣ་ཚོགས་པའི་སྒང་ནས་ཡིན་ཙི་གི་བྱིས་པའི་སེམས་ཁམས་མ་ཕན་ཨེ་ཐོགས། ད་ཆུང་དུས་ནས་སྤྱོད་པ་ཡག་པ་ཨེ་ཡོང་ལྟ་ཆས་འདྲ་གི། སྐད་རིགས་ཡིན་ན་ར་གི་ཞ་ཡི་ཆོ་སྐད་རིགས་གཉིས་རེ་གསུམ་རེ་འདི་འདྲ་བསླབ་ཨེ་ཐུབ་དང་ནི་འབད་བརྩོན་འདི་འདྲ་ཡེད་གོ་གི། དེ་བཞག་དུས་ཨོ་ད་ང་ཚོ་བོད་ར་རུ་འདི་མོ་རེ་ཡོད་ན་ཕན་ག་བསམ་གྱི་བསམ་བློ་ཡོང་ནི་རེད། དེ་གི་2004་གི་ལོ་ཡུལ་བ་ཟིག་འགྲོ་ཐུབ་བཞག་ནི་རེད། ཕ་ཡུལ་གཉེན་འཕྲད་ད་ཟིག་སོང་ནི་རེད། སོང་དུས་ད་བྱིས་སྒྲུང་བོད་ཡིག་དག་པ་ཡོད་ནི་འདྲ་གི། བོད་གི་བོད་མི་རང་གི་བྲིས་པའི་བོད་མིའི་འཇིག་རྟེན་ན་དར་སྟངས་ཟིག་ན་བོད་མིའི་རིག་གཞུང་གཞིར་བཞག་སྟེ་བྲིས་ནི་ཨེ་ཡོད་རྩ་ནས་སོང་ནི་ར་ཧ་ཅང་ཉུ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 ང་རེད། གཅིག་གཉིས་རེ་རག་ད། དེ་མིན་རེ་མ་རག་ད། དེ་ཡ་ར་དགུ་ནས་2008་ནས་ང་ར་ཞ་ཡི་ཟིག་ཡོད་ཅག་ནས་2008་དང་9་གི་སྐབས་སུ་ང་ཚོའི་ཁ་བརྡ་དྲ་བ་ར་གི་ད་ལྟ་དུས་བབ་དེ་ཚོའི་ནང་ཡིན་ཟིག་གི་ད་དེ་སྟོང་ཆ་ལྷག་ད་གི་ལས་ཀ་ལས་དགོས་གི་ཟེར་ནས་དེ་ཚོ་གི་ར་ཤུགས་རྐྱེན་ཟིག་གི་ཟིག་ཐེབས། དེ་གི་ང་གི་ཞ་ཡི་ཟིག་ཡོད་བཞག་དུས་ནས་ཨོ་ད་ཞ་ཡི་འདི་མ་མཐའ་མིན་ན་ར་སྐད་དང་ཡི་གེ་ཟིག་ཤེས་དགོས་གི། བོད་པའི་དྲི་མ་བྲོ་ནི་ཟིག་ཡོང་དགོས་གི་བསམ། བྱིས་སྒྲུང་རྩ་ནས་སོང་དུས་རྩ་ནས་མ་རྙེད་གི། དེ་བཞག་དུས་ནས་ད་རང་གི་འགོ་འཛུགས་ཀ་ཡིན་ནི་རང་ཉིད་ར་ཆ་རྐྱེན་ད་མི་ལྡན་གི་ར་གི་མ་ལྡན་ན་ར་གི་གྲོགས་པོ་དེ་ཆོ་ར་སྐད་ཆ་བཤད་གོ་བསྡུར་ཡེད་ཞོར་ར་དེ་གས་ནི་འགོ་འཛུགས་རྒྱུ། དེ་གས་ཟིག་གི་ད་མང་བ་ཟིག་དེ་ཟིག་གི་ཁོར་ཡུག་མེད་གི་ཟིག་ཁོར་ཡུག་མེད་གི། ད་ཁོར་ཡུག་གི་མ་གི་ད་ཕྱི་རྒྱལ་ར་ཐོན་འཇོག་དུས་ཕྱི་རྒྱལ་གི་ཁོར་ཡུག་ཟིག་གི་དེ་ངར་བལྟས་ན་ཧར་གྱི་སྐྱག་རྫུན་རེད་བསམ་གི། ཕ་མ་ཟིག་ཡིན་ན་མང་ཆེ་ཤོས་གི་ཕྱི་རྒྱལ་ར་ཡོང་རྒྱུ་སྤུ་གུའི་དོན་དག་ཡོང་ནི་ཡིན་ཟིག་གོ། སྤུ་གུའི་དོན་དག་ཡོང་ན་ཁྱོད་སྤུ་གུ་ཕྱི་རྒྱལ་གི་སྤུ་གུ་བཟོ་ནས་ཧར་གྱི་ཡོང་ནི་ཡིན་གྱི་མ་རེད་བསམ་གི། བོད་པ་གཙང་མ་ཟིག་ག་མ་འོངས་པ་བོད་པའི་སྤྱི་ཚོགས་ཡིན་ཟིག་གི་ཅིག་ཕན་ཐོགས་ནི་ཟིག་ཡོང་དགོས་ན་སེམས་ཁམས་དེ་བོད་པ་གཙང་མ་གི་སེམས་ཁམས་ཐོག་འདུག་དགོས་གི། དེ་ཡག་དུས་རང་གི་ཁོར་ཡུག་བཟོ་དགོས་གི། ཁོར་ཡུག་གང་བ་བཟོ་དགོས་གི་ཟེར་ན་རང་གི་ནང་ང་ཁོར་ཡུག་བཟོ་དགོས་གི། རང་གི་དུས་ཚོད་མང་བ་ཟིག་གི་སྤུ་གུ་མཉམ་དུ་བྱ་དགོས་གི། རྩེད་མོ་རྩེ་རོགས་ཡེད་དགོས་གི། ལམ་ཁའི་ནང་ང་འགྲོ་འདུག་དུས་ད་འདྲ་མི་འདྲ་རྩེད་མོ་གང་ཐུབ་ཐུབ་རྩེས་ན་ཅིག་ད་འདི་ཟིག་གོ་ཀ་ཐ་སྙད་རྣམ་པ་སྣ་ཚོགས་ཟིག་ཡིན་ཟིག་གི་ཞར་བྱུང་ཡིན་གྱི་དབང་གི་དེ་བཞག་དུས་ནས་སྤུ་གུས་སྐད་བསླབ་མི་ཐུབ་ཟེར་ཡ་དེ་ངས་བལྟས་ན་ཧ་ཅང་སྐྱག་རྫུན་རེད། རང་རང་གི་འབད་བརྩོན་ཡིན་ན་ཐུབ་རྒྱུ་ཟིག་རེད། དེ་ག་ཡིན་ཟིག་གི་ང་ཚོ་རང་གི་སྒོ་ནས་ར་ཆ་རྐྱེན་གང་ཐུབ་ཐུབ་འདི་ནས་ཆ་རྐྱེན་ཆུང་ཆུང་སྒྲུབ་དགོས་ནི་ཆ་རྐྱེན་བེད་སྤྱོད་ཡིན་ནི་ཁ་ན་ཌ་འདྲ་བོ་ན་ཉུང་གི་དེ་ང་ཚོ་འབོད་སྐུལ་རེད་ཀྱི། མཁས་གྲུབ་ལགས། ད་ཁྱོད་རང་གི་སྒང་ནས་སོང་བ་ཡིན་ན་གཙོ་བོ་དེ་ཁྱོད་རང་ཉིད་ལ་ཡང་བྱིས་པ་ཅིག་ཡོད། ཨ་ནི་དེའི་རྐྱེན་གྱིས་ཨ་ནི་ཐོག་མ་ད་ནུབ་ཕྱོགས་རྒྱལ་ཁབ་ཅིག་ནས་ཨ་ནི་སོ་སོ་གི་སྤུ་གུ་ལ་བོད་པ་རང་གི་སེམས་ཁམས་དང་མཐུན་པ་གི་ཅིག་སློབ་གསོ་ཅིག་སྤྲོད་གི་ཡིན་ལབ་དུས་སྐབས་ལ་ཨ་ནི་ཕྱོགས་སོ་སོ་ནས་ཅིག་དཀའ་ངལ་མང་པོ་ཅིག་འཕྲད་དུས་སྐབས་ལ་ཨ་ནི་ཕ་མ་གཞན་པ་ཡང་ད་ག་ནང་བཞིན་གི་དཀའ་ངལ་ཅིག་འཕྲད་གི་ཡོད་རེད་བསམ་བྱས། ཨ་ནི་ཁྱོད་རང་གི་ད་ལྟ་བྱིས་པ་གི་སློབ་གསོ་གི་སྒང་ལ་ཕྱག་ལས་གནང་ཡིན་གསུང་གི་འདུག་གཡག་སྒོ་དྲ་ཚིགས་ནང་ལ་ད་ལྟ་བར་དུ་ཅིག་ལྟ་མཁན་དང་དེའི་གི་ཨ་ནི་གཡག་སྒོ་དྲ་ཚིགས་ཟེར་བྱས་ཨ་ནི་བོད་པ་སྤྱི་ཚོགས་ཀྱི་བྱིས་པ་གཞན་པ་དེ་ཚོ་ལ་ཡང་ཅིག་ཤུགས་རྐྱེན་ཐེབས་ཀྱི་འདུག་བསམ་ཡ་གི་དེ་འདྲའི་གི་ཅིག་རྣམ་པ་ཅིག་ཡོང་གི་འདུག་དེ་ཙི་གེ་དེ་ཡོང་གི། ང་འདྲ་བོ་ཡིན་ན་སྤྱིར་བཏང་གི་མི་ནུས་པ་ཆུང་ཆུང་ཅན་ཟིག་རེད། ཅིག་ཤེས་བྱ་ར་གི་ཡོན་ཏན་གང་ཡང་མེད་ས་གི་མྱི་ཟིག་རེད། ཡིན་ན་ར་གི་རང་གི་ཅིག་རེ་བ་འདྲ་བོ་ཆུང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 ་ཟིག་ཡིན། མྱི་གཅིག་ལ་ཕན་ཐོགས་ན་ལ་ཐོགས་ནི་ཟིག་ཟེར་གི་ཡོད། མྱི་100་ལ་ཕན་ཐོགས་ནི་ཕྱིན་ན་ར་གི་ཅིག་རང་གི་སེམས་ཤུགས་འདྲ་བོ་དེ་གི་སྤར་ཐུབ་གི་འདུག་ཡིན་ན་ར་གི་ལོ་སྔོན་མ་བོ་འདྲ་ཡིན་ན་ཕལ་ཆེར་མྱི་1500་6000་ཟིག་ཡོད་རྒྱུ་རེད། དེ་གི་ན་ནིང་ངོ་ཁ་ཉིན་སྔོན་མ་གི་ནས་ཁྱོད་དྲ་ནང་གི་བོད་གི་ནང་སྐད་ཆ་བཤད་ནོ་ཁོ་རང་ལ་བརྟེན་ནས་མྱི་1000་ཟིག་ཡར་འཕར་སོང་། འདི་དང་འདི་ལྟ་བུའི་ཆ་རྐྱེན་དང་འདི་དང་འདི་ལྟ་བུའི་གོ་སྐབས་འདི་ལ་བརྟེན་ནས་ཁྱོད་ཚོ་ང་གཅིག་ཁྱབ་བསྒྲགས་ཡེད་རྒྱུ་ར་གང་ག་གི་སྒང་ནས་ཕན་ཐོགས་མང་པོ་ཡོང་གི་འདུག་དེ་བཞག་དུས་ནས་ང་གཅིག་པོ་མ་རེད། ངི་བཟོ་དགོས་ཀྱང་ང་ཀློག་ནི་ཡོད་དགོས་ནི་རེད། ལྟ་ནི་ཡོད་དགོས་ནི་རེད། དུས་ཚོད་མང་ཟིག་དེ་སྒང་ང་བཏང་དགོས་ནི་རེད། དེ་བཞག་དུས་ཁྱོད་ཚོས་ང་མཐུན་རྐྱེན་འདི་འདྲ་བསྐྲུན་པ་འདི་གི་དཔེ་ཕན་ཐོགས་གི་འདུག་བྱིས་པ་གི་སློབ་གསོ་དེ་སྤྱིའི་ཆ་ནས་མི་རིགས་གཅིག་དང་རྒྱལ་ཁབ་ག་འདྲ་ཅིག་ཡིན་ན་ཡང་ཅིག་མ་རྩ་འདྲ་བོ་ཡིན་ན་འདྲ་གཞི་རྩ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། དར་མ་གི་སློབ་གསོ་ལས་དཔེ་གལ་ཆེ་བ་དང་ཨ་ནི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཕྱག་ལས་གནང་དུས་སྐབས་ལ་རང་བཞིན་གྱི་ཨ་ནི་སློབ་གསོ་གི་སྒང་ལ་སློབ་སྦྱོང་གནང་མྱོང་མཁན་དང་ཡང་ན་ཉམས་མྱོང་ཡོད་མཁན་དང་། བྱིས་པ་གི་སེམས་ཁམས་ལ་ཞིབ་འཇུག་དང་དེ་འདྲའི་བྱས་མྱོང་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། མཁས་གྲུབ་ལགས་ཀྱི་ནམ་རྒྱུན་གྱི་ཕྱག་ལས་དེ་ཨ་ནི་སློབ་གསོ་དང་འབྲེལ་བ་ཡོད་ན། ངའི་ལས་ཀ་འདི་རེད། ད་ངོ་མ་ཡིན་ན་ང་ཅིག་ཤེས་རྒྱུ་དེ་རེད། གྲྭ་བ་རེད། གྲྭ་ལོག་རེད། བོད་པའི་རིག་གཞུང་ལ་ཡང་དག་པ་མཐར་ཐུག་པ་ཟིག་སྦྱང་ཐུབ་ཡོད་ནི་མ་རེད། ངོ་མ་གན་ཙི་གི་ཞིག་གི་ལབ་པོ་ཅན་པོ་རེད། ཤེས་ཤེས་གི་དེ་རེད། དེ་གན་ཙི་གི་བཙན་བྱོལ་ནང་ང་ཙི་གི་ཟིག་དབུས་ན་ར་གི་མཐར་ཐུག་པ་ཟིག་སྦྱང་མ་ཐུབ་རེད། དེ་གི་དེའི་ནང་ནས་ར་ཅིག་ང་ངོ་ཚ་གི་ཙི་གེ་ཟིག་ར་མེད། ཁ་ཤས་གི་ས་ལི་རྒྱ་ཡིན་ཟེར། ས་ལི་རྒྱ་ཡིན་པ་ལ་ང་སྤོབས་པ་འདྲ་བོ་ཡོད་གི། ས་ལི་རྒྱ་ཟིག་གི་འབད་བརྩོན་ཡིན་ཟིག་གི་འབད་བརྩོན་ཡིན་ཐུབ་གི། མྱིང་ང་ཁྱད་པར་ཅི་ག་མེད་གི། དོན་གྱི་སྒང་ནས་འབད་བརྩོན་ཡིན་དགོས་གི། དེ་ཡིན། ཁ་ན་ཌ་གི་ད་ནི་སློབ་སྦྱོང་ཙི་གེ་ཟིག་སློབ་གྲྭ་ཟིག་སོང་ནི་དང་། དེ་གི་ད་ཡིན་ན་ར་གི་ལས་ཀ་རྣམ་པ་སྣ་ཚོགས་ཟིག་ལས་ཡིན། ཅི་ག་གཙང་སྤྱོད་ལ་སོགས་པ་ཁྲོད་ཀྱི་ནང་ལས་ཀ་ལས་གད་སྙིགས་འགུམ་རྒྱུ་རྣམ་པ་སྣ་ཚོགས་ཟིག་ནི་མཐར། སློབ་གྲྭ་ཟིག་གི་ ལོ་2་གི་ད་སློབ་གྲྭ་ཆེན་མོ་ཟིག་ད་ཅིག་མཐོ་རིམ་སློབ་གྲྭ་དེ་མོ་ཟིག་རེད། དེ་ཚོ་མཐར་ཕྱིན་རྒྱག་ནི་རེད། དེ་ཕྱིན་ནི་ད་བོད་འདི་ས་གནས་གི་ཕྱི་རྒྱལ་གི་གཞོན་སྐྱེས་མཉམ་དུ་གཞོན་སྐྱེས་སློབ་གསོ་བ་གི་མྱིང་འདྲ་བོ་དེ་རེད། ཁ་ན་ཏྲ་ཁོ་རང་གི་མི་སེར་གི་ལོ་16་ནས་24་ཡིན་པའི་ཞ་ཡི་དེ་ཚོ་ལ་ད་ཅིག་དཀའ་ངལ་རྣམ་པ་སྣ་ཚོགས་ལ་འཕྲད་བསྡད་ནས་ཅིག་ནང་མེད་ནས་སྲང་འཁྱམ་བསྡད་ནི་ཅན་པོ་ང་ཚོས་ཡར་ར་བདག་འོང་ནི་དེ་ཆོ་ཅིག་སེམས་ཁམས་གི་ངང་སློབ་གསོ་ཡེད། མཁས་གྲུབ་ལགས། ཨ་ནི་བྱིས་པ་གི་སྒྲུང་གི་ནང་ལ་ད་བོད་ཀྱི་རིག་གཞུང་ལབ་ན་འདྲ། བོད་པ་གི་བསམ་བློ་གཏོང་ཕྱོགས། ཨ་ནི་ཅིག་སོ་སོ་གི་ཆོས་ལ་འཛིན་པའི་འདུ་ཤེས། ཨ་ནི་སྤྱི་ཚོགས་ལ་འགན་ལེན་སྟངས། ཨ་ནི་ཕ་མ་དང་ད་ཅིག་ནང་མི་གི་བར་གི་འབྲེལ་བ་བྱེད་སྟངས་ལ་སོགས་པ་གི་བོད་པ་རང་གི་གོམས་གཤིས་ཅིག་ཡོད་རེད་བ། དེ་ཚོ་ཅིག་སྒྲུང་དེ་ཚོའི་ནང་ལ་ཡོང་ཐབས་བྱས་བྱས། ཨ་ནི་བྱིས་པ་དེ་ཚོ་རང་བཞིན་གྱིས་ཨ་ནི་སྐད་ཡིག་ཤེས་ཡ་མ་ཟད། ཨ་ནི་བོད་པ་གི་རིག་གཞུང་ལ་ཡ་ཅིག་རྒྱུས་ལོན་ཡོད་ཡ་དེ་འདྲའི་ཅིག་ཕལ་ཆེར་མཁས་གྲུབ་ལགས་གི་ནུས་པ་འདོན་གི་ཡོད་ས་རེད། རེད། དེ་ད་གཙོ་བོ་གི་ཅིག་ཡིན་ཟིག་གི་ནམ་ཡིན་ན་གི་ཅིག་ཡ་རབས་སྤྱོད་བཟང་བཤད་གི་ཡོད་རེད། ང་ཚོ་བོད་མི་རིགས་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཟིག་ཡིན། ཡ་རབས་སྤྱོད་བཟང་ཟེར་རྒྱུ་ཟིག་ཡོད་ཟེར་གི་ཡོད་རེད། དེ་ཡ་རབས་སྤྱོད་བཟང་དེ་དངོས་གནས་དྲང་གནས་མྱི་ཚང་མ་གི་རྒྱུད་ད་ཡོད་མི་ཡོད་མི་ཤེས་ར་གི་མཚོན་རྟགས་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེའི་མཚོན་རྟགས་རེད། དེ་ལ་བརྟེན་ནས་ལྟ་ས་དེ་ནོར་མི་ཉན་གི། ལྟ་རྒྱུ་དེ་ཡིན་ཟིག་གི་ལྟ་ས་མ་ནོར་ཟིག་རང་བཞིན་གི་རང་གི་གོམས་གཤིས་ཡང་འགྱུར་བ་འགྲོ་རྒྱུ་ཟིག་ཡོད་གི་ཟེར། ང་རང་ཡིན་ན་ར་དེ་མོ་ཟིག་རེད། རེད། དེའི་ཞག་དུས་ནས་ང་ཚོ་གི་སྒྲུང་ཚང་མའི་ནང་དུ་གཙོ་འདོན་འདྲ་བོ་ཡག་གི་ཡོད། ཡ་རབས་སྤྱོད་བཟང་ཡེད་རྒྱུ་ར་གི་ལས་རྒྱུ་འབྲས་བརྩི་རྒྱུ། རྒན་པ་ལ་གུས་བཀུར་ཡེད་རྒྱུ་ར་གཞོན་པ་ལ་བྱམས་སྐྱོང་ཡེད་རྒྱུ། ཡོན་ཏན་ཅན་ལ་བཀུར་རྒྱུ། དེ་མིན་རྣམ་པ་སྣ་ཚོགས་ཟིག་ཞིག་འདྲ་བོ་རྒྱག་གི། སོང་། ཁྱོད་རང་ཨ་ནི་2008་ལོ་ནས་བྱིས་པ་ཅིག་གི་ཨ་ཕ་ཆགས་དང་མཉམ་དུ་ཨ་ནི་རང་བཞིན་གྱི་བྱིས་པ་གི་སློབ་གསོ་དེ་དེ་ལས་ལྷག་པ་གི་གལ་ཆེན་པོ་ཅིག་དང་ཨ་ནི་ཅིག་གནད་འགག་ཆེན་པོ་ཅིག་མཐོང་སོང་གསུང་གི་འདུག་ད་ལྟ་ད་ཁྱོད་རང་གི་བྱིས་པ་གི་བོད་སྐད་ད་དེ་འདྲ་ཤེས་གི་འདུག་ངའི་ཞི་ལི་བོད་སྐད་ཤེས་གི་ཡོད། ངའི་ལབ་རྒྱུ་ཁོ་རང་ཨ་མདོ་སྐད་གཙང་མ་བཤད་ཡིན། དེ་རྒྱུ་མཚན་གང་ཡིན་ཟེར་ན་མང་བོ་ཟིག་གི་དེ་ལབ་གི། ཁྱེད་རང་གི་སྐད་མི་ཤེས་རྒྱུ་དེ་ལབ་གི་མ་འདུག་ཁྱེད་རང་བོད་སྐད་ཡག་པོ་མི་འདུག་དེ་ལབ་ན་ཆོ་ཡོད་མ་རེད། ཨ་མདོ་སྐད་གཙང་ཞིང་གཙང་མ་ལབ་ན་ཁོ་རང་གི་གཙང་ཞིང་གཙང་མ་ཤེས་གི་རེད། དེའི་རྒྱུ་མཚན་དེ་མ་གཏོགས་ང་ཨ་མདོའི་ཕྱོགས་འདྲ་བོ་བཟུང་བ་རྩ་བ་ཉིད་ནས་མིན། ང་རང་གི་ཆུང་དུས་ནས་ཡོད་པའི་སྐད་གཙང་མ་བོ་དེ་ཨམ་སྐད་ཡིན་པའི་ཆ་ནས་ངས་ཁོ་ཨམ་སྐད་གཙང་མ་བཤད་ཀྱི་ཡིན། ངས་ཁོ་མཉམ་དུ་དུས་ཚོད་དཔེ་མང་པོ་བཏང་གི་ཡོད། ངའི་གྲོགས་པོ་མཉམ་དུ་ངོ་མ་ཇ་འཐུང་ཁ་བརྡ་ཡེ་གཅིག་ཡ་ཧོ་ལོ་མོ་འདྲ་མི་འདྲ་བཤད་ཡ་དགའ་བོ་ཡོད། དེ་མང་ཆེ་ཤོས་མཚམས་བཞག་ནས་ད་ལྟ་ཕ་གི་མཉམ་དུ་དུས་ཚོད་བྱ་བ་དེ་ང་གལ་ཆེ་ནས་ད་ཟེར་གི་ཡོད། ད་ངོ་མ་ཡིན་ན་ཁྱོད་རང་ད་གྲོགས་པོ་དེ་ཚོ་མཉམ་དུ་ཇ་འཐུང་ཡ་དང་སྐད་ཆ་འདྲ་མི་འདྲ་བཤད་ཡ་འདྲ་བསྡད་ཡ་དགའ་བོ་ཡོད་གསུང་གི་འདུག་ད་ཕྲུ་གུ་གི་ཨ་ཕ་ཆགས་ནས་མཉམ་དུ་ཨ་ནི་ཅིག་སོ་སོ་གི་ད་ཅིག་གཙང་མ་ཟིག་བཤད་ཐུབ་ཡ་དེ་ཨམ་སྐད་ཡིན། དེའི་རྐྱེན་གྱིས་ཨམ་སྐད་གཙང་མ་དེ་ཕྲུ་གུ་ལ་ད་ལྟ་བསླབ་བྱས། ད་ད་ལྟའི་ཆར་ཨ་ནི་ཕྲུ་གུ་གི་ཅིག་ཨམ་སྐད་བཤད་ཐུབ་པ་ཟིག་ཡིན་གསུང་གི་འདུག་དེ་ནང་བཞིན་གྱི་ཁྱོད་རང་གི་གཡག་སྒོ་དྲ་ཚིགས་ཡས་ཁྱོད་རང་གི་ཁོར་ཡུག་ནས་མི་མང་པོ་ལ་དེ་འདྲའི་ཕན་ཐོགས་ཡ་གི་རེ་བ་ཡོད་ན། གཡག་སྒོ་དྲ་ཚིགས་གི་ཕན་ཐོགས་རྒྱུ་རེད་བསམ་གི། ནང་ལྟ་ནི་མང་ནས་གཙོ་བོ་ཡིན་ཟིག་གི་ད་མང་ཆེ་ཤོས་གི་ཡིན་ཟིག་གི་ཆ་རྐྱེན་མེད་གི། ཆ་རྐྱེན་མེད་གི་ཟེར། ངའི་གཡག་སྒོ་དྲ་ཚིགས་ནང་རྩིས་བཞག་ན་ཆ་རྐྱེན་ཟེར་ཡ་དེ་ཡོད་ནི་རེད། ནུབ་མོ་ནུབ་མོ་དུས་ཚོད་བཅའ་དགོས་ནི་རེད། ཞ་ཡི་ཉལ་དུས་ཉལ་སའི་ནང་འཇོག་པའི་སྐབས་སུ་ཞ་ཡི་ལ་ཧ་ལས་པའི་དོ་སྣང་སྤྲད་གི་རེད། ཞ་ཡི་རོགས་པ་དགོས་གི་རེད། དེའི་སྐབས་སུ་ད་ལྟ་ཨའི་ཕ་ཌི་ཟེར་གྱི་འདུག་ག་དེ་བཟུང་སོང་ནས་གཡག་སྒོ་དྲ་ཚིགས་ནང་སོང་ནང་གི་སྒྲུང་ཆེ་བོ་ཀློག་ནས་དོན་དག་ཆེ་བོ་བཤད་ན་དེའི་སྐབས་སུ་ཞ་ཡི་གིས་ཉན་གི་རེད། ཞ་ཡི་གིས་ཉན་པའི་དུས་ཚོད་དེ་ལ་རང་གིས་དམ་འཛིན་དགོས། ཞ་ཡི་དབྱིན་ཇི་ཆག་རྒྱུ་རྩ་བཞག་ན་ཞ་ཡི་ཆེན་པོ་ལོག་དུས་ཞ་ཡི་ཕན་ཐོགས་ནི་མ་དགོས་གནོད་བྱ་གི་རེད། ཞ་ཡི་གི་དབྱིན་ཇི་ཆག་རྒྱུ་དེ་གཤིས་ཀ་གི་གཞི་རྩ་འབྱར་སོང་དུས་ནས་དེ་བསྒྱུར་བཀོད་གཏོང་རྒྱུ་ཞ་ཡི་ཡ་དཀའ་གི་རེད། དེ་བཞག་དུས་ནས་ད་གཙོ་བོ་གཙོ་བོ་རིན་ཐང་ལ་ལྟ་སྟངས་ཟེར་གོ་གི། རིན་ཐང་ལ་ལྟ་སྟངས་ར་རྩ་ཆེའི་རང་བཞིན་ལ་ལྟ་སྟངས། ད་ལྟ་བོད་པ་མང་བ་ཟིག་གི་ཞ་ཡི་གི་དོན་དག་ཕྱི་རྒྱལ་ར་ཡོང་ནི་ཡིན། ཡིན་ན་ར་གི་ད་འཚོ་བ་གཙོ་བོ་རེད། འཚོ་བ་དགོས་ར་དགོས་ནི་རེད་ར། ཁང་བ་ཆེན་པོ་ཉོ་རྒྱུ། རླངས་འཁོར་གཟིགས་ཁོ་ཉོ་རྒྱུ། དེ་ཚོའི་སྒང་ང་ད་རྩ་ཆེ་ན་རྩིས་བཞག་དུས་ཞ་ཡི་ཁྱོན་ནས་རི་རྒྱག་གི་བཞག་ནི་རེད། ཞ་ཡི་ཡིན་ཟིག་གི་ཞིག་གི་སྨྱོ་ན་སྨྱོ་ན་ལོག་ད་ནི་ད། བོད་ཀྱི་སྐད་དང་ཡི་གེ་གཅིག་གི་ཡ་རབས་སྤྱོད་བཟང་ཕར་ཞོག་ར་གི་མྱི་ཡག་པ་ཟིག་ར་གི་ཧར་ཆེ་ཧར་ཆེ་ཡོང་མི་ཡོང་གི་དེ་མོ་གི་བཞག་ད་གི། དེ་བཞག་དུས་ནི་ཕ་མའི་དཀའ་ལས་རྒྱག་དགོས་གི། ཕ་མའི་ཁོར་ཡུག་བཟོ་དགོས་གི། ཕ་མའི་དཀའ་ལས་རྒྱབ་ད་འདི་ཚ་རང་གི་མི་རིགས་གི་ངོ་བོ་སྲུང་སྐྱོབ་ཡེད་རྒྱུ་གལ་ཆེ་ན་འཛིན་མི་འཛིན་ད། 100%་རེད། ངའི་སྐྱེ་དམན་དབྱིན་ཇི་ཡིན། དབྱིན་ཇི་ཡིན་ན་ར་གི་ཞ་ཡི་ངི་ནི་བ་ར་དབྱིན་ཇི་ཚིག་གཅིག་ཡག་གི་མེད། གཡག་སྒོ་བོད་ཀྱི་ཨ་ནི་སློབ་གསོ་དར་རྒྱས་ཁང་ཟེར་ཡ་འདི་བརྒྱུད་བྱས་ཨ་ནི་གཡག་སྒོ་དྲ་ཚིགས་ལ་སོགས་པ་གི་བྱིས་པའི་སློབ་གསོ་གི་ཐད་ནས་ཨ་ནི་བོད་པ་གི་སྤྱི་ཚོགས་ནང་ལ་ནུས་པ་ག་འདྲ་ཅིག་ཐོན་ཡ་ལ་རེ་བ་རྒྱག་གི་ཡོད། ད་ལྟ་ང་ཚོས་ཚོད་ཐིག་གི་མ་རེད། ད་ལོ་རེ་རེ་བཞིན་དུ་ཡིན་ཚུལ་གི་ཡར་རྒྱས་ཆུང་ཆུང་རེ་འགྲོ་གི་ཡོད་རེད། དོ་ཚིགས་འདྲ་བོ་དེ་ཡིན་ཚུལ་དུ་ང་ཚོས་བྱིས་སྒྲུང་བྱ་དགའ་ཡོད་པའི་བྱིས་སྒྲུང་རྩོམ་སྒྲིག་འགྲན་བསྡུར་ཟེར་གི་ད་ཁ་སང་གི་འཁྲུངས་སྐར་གི་ཉི་མ་རིམ་གྱིས་ནི་ཟླ་བ་གཉིས་ཀྱི་རིང་རེད། ཡིན་ན་ར་གི་ད་ལྟ་སྒྲུང་རྩོམ་གཅིག་ཀྱང་སླེབས་མ་སོང་། དེ་ཕ་མ་ར་གི་དགེ་རྒན་གང་མང་མང་གི་ཡིན་ཟིག་གི་བུ་ཕྲུག་ཡིན་ཟིག་གི་དེ་འཛུལ་ཞུགས་ཡེད་རྒྱུའི་རེ་བ་ཡོད་གི་ཡོད། དེ་དང་དེ་ལྟ་བུའི་ལས་འགུལ་ཆུང་ཆུང་མང་བ་སྤེལ་གི་ཡོད། ད་ལྟ་ཡིན་ཟིག་གི་བྱིས་སྒྲུང་ཟིག་ཡིན་ཟིག་གི་དཔར་སྐྲུན་ཡེད་གི་ཡོད། དཔར་སྐྲུན་ཡིན་ན་རྒྱ་གར་ནང་བ་བཀྲམ་ཚར་རེད། བོད་ནང་བ་དེ་བཀྲམ་གི་ཡོད་རེད། དེ་གི་དེ་དང་དེ་ལྟ་བུའི་ད་ཅིག་ལས་འགུལ་ཆུང་ཆུང་བ་ཡིན་ཟིག་གི་གོ་རིམ་ཡིན་ནི་ཡོང་རྒྱུ་ཟེར་ན་ད་རུང་ཐོབ་མི་ཐུབ། གསན་མཁན་རྣམ་པ་ཚོ། གལ་ཏེ་ཁྱོད་ཀྱིས་རང་གི་བྱིས་པ་ཚོ་བོད་རང་གི་བྱིས་སྒྲུང་ལ་སོགས་པ་གི་བྱིས་པའི་སེམས་ཁམས་དང་མཐུན་པའི་སློབ་གསོ་ལ་དོ་སྣང་བྱེད་བཞིན་ཡོད་ན། ད་ལྟ་གཤམ་དུ་ཤར་བཞིན་པའི་དྲ་ཚིགས་ཀྱི་ཁ་བྱང་འདིར་གཟིགས་རོགས་གནང་། དེ་བཞིན་ཡང་དེ་རིང་བོད་ཀྱི་བྱིས་པའི་སློབ་གསོ་གི་ཐད་ལ་ནུས་པ་འདོན་བཞིན་པའི་ད་བོད་མི་མཁས་གྲུབ་ལགས་ང་ཚོའི་ཁ་བརྡ་ལེ་ཚན་གྱི་ནང་དུ་ཕེབས་ཏེ་ཨ་ནི་བཀའ་མོལ་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་གྱི་ནང་དུ་བསྐྱར་དུ་མཇལ་ཡོང་།